བཀྲ་ཤིས་བདེ་ལེགས། ངའི་མིང་མིག་དམར་ཚེ་རིང་ཡིན། བསྡད་ས་དེ་སུའི་ཙར་ལན་བསྡད་ཡོད། ཨ་ནི་དེ་རིང་འདི་ཐད་གཏོང་ཐད་གཏོང་ཟེར་ནས་མ་གཏོགས་བི་ཌི་ཡོ་ཆུང་ཆུང་ཞིག་བཟོ་ཡས་དེ་མ་བཟོས་རང་བཟོས་འཁེལ་སོང་། ཨ་ནི་སེམས་ནང་ལོགས་ལ་ཡ་ཤོམ་ཡས་ཁོ་རང་མི་འདུག་སྐད་ཆ་དེ་འདྲའི་ཚབས་ཆེན་པོ། གནས་ཚུལ་འདི་དང་པོ་གོ་ཡས་དེ་གྲོས་ཚོགས་ནང་ལོགས་སྐད་ཆ་དེ་འདྲ་ཅིག་ཡ། ཅིག་འདི་གར་བགྲོ་གླེང་འགྲོ་བསྡད་ཡོད་ཅིག་འདུག་འདི་གར་སྐད་ཆ་བཤད་བསྡད་ཡོད་ཅིག་འདུག་ཨ་ནི་དེ་ཚོ་གྲས་དེ་ཚོ་དངོས་གནས་དྲང་གནས་ད་ང་ཚོའི་གི་སེམས་ལ་ཡ་མདའ་བརྒྱབ་པ་ནང་བཞིན་གྱི་སྐད་ཆ་བཤད་བསྡད་མཁན་མི་དེ་མིང་ལ་བློ་བཟང་བསྟན་དགའ་ཟེར་གྱི་འདུག་ཨ་ནི་ག་པར་བསྡད་ཀྱི་ཡོད་ག་རེ་བྱེད་ཀྱི་ཡོད་རྩ་བ་ཉིད་ནས་ཧ་གོ་མེད། ངས་འདི་ང་ནི་འདི་གི་དྲ་རྒྱ་དེ་འདྲའི་མཐོང་བ་མ་སོང་། སྐད་ཆ་བཤད་ཀྱི་ཡོད་གོ་མ་སོང་། ཡིན་ནའི་ད་ལྟ་ཕྱིས་སུ་ད་ཡུ་ཊུབ་དེ་འདྲའི་བཟོས་བསྡད་མཁན་ཕོ་གསར་དེ་འདྲའི་ད་དེ་འདྲའི་གི་དེ་སྒྲ་དེ་མར་ཅིག་བཏང་བྱས་སྒྲ་དེ་ནང་ལོགས་ལ་སྐད་ཆ་དེ་ཉན་ཡོང་དུས། ནད་འཁྱོལ་ཡ་མི་འདུག་སོང་ཙང་དེ་རིང་ད་ལྟ་དེ་བོད་པ་རྩམ་ཟས་པ་ཅིག་ཡིན་ཙང་། ཁོ་རང་ལ་ཡ་བརྡ་ལན་ཁ་ཐུག་ཅིག་སྤྲད་བྱས་ཁྱེད་རང་དངོས་གནས་དྲང་གནས་ཁྱེད་རང་ངོ་ཚ་བ་རེད་ད། ཞབས་འདྲེན་རེད་ད་ཟེར། ཁྱེད་རང་མིང་འདི་རང་བཙན་ལ་ཡ་ལྟ་བ་ལས་རང་བཙན་གྱི་བསམ་བློ་ཅིག་ཨེ་འདྲའི་སྐད་ཆ་འདི་ཡ་ལ་ཅིག་འདི་ལས་བཙུགས་བྱས་སྐད་ཆ་བཤད་ས་འདི་བེད་ཁོ་ར་དགུ་བཅུ་ལོག་ནས་བཤད་ཀྱི་འདུག་བ། ཁྱེད་རང་དངོས་གནས་དྲང་གནས་བློ་བཟང་བསྟན་དགའ་ལབ་ཡའི་མི་འདི་ཡང་མེད་ན་སེམས་པ་ཐང་པོ་མེད་རེད། ཡང་མེད་ན་ཁྱེད་རང་རྒྱ་མི་གི་རྒྱུག་ཁྱི་ཅིག་ཡིན་པ་ངེད་ཀྱིས་དེ་རིང་གསལ་བོ་ཅིག་བཤད་ཡིན་ད། དངོས་གནས་དྲང་གནས་ཁྱེད་རང་འདྲ་བོ་མི་འདི་འདྲའི་གྲས་འདི་ཚོ་ང་ཚོ་སྤྱི་ཚོགས་ནང་ལ་དགོས་ཡ་མི་འདུག་ད། དངོས་གནས་དྲང་གནས་འདི་འདྲའི་ཧང་སང་ཡའི་ཐབས་སྐྱོ་བོ་རེད་ཁྱེད་རང་། ང་ཚོ་དེ་བོད་པ་རྩམ་ཟས་པ་ཚང་མས་ཀྱི་གོང་ས་མཆོག་སྐུ་ཚེ་རིང་ནས་རིང་བརྟན་རོགས་བྱེད་ལབ་བྱས་ཡ་བརྟན་བཞུགས་བཀྱག་བཀྱག་གོང་ས་མཆོག་ལ་ཡ་ད་ལྟ་འདི་འདྲའི་ཞབས་ཀྱི་སྨན་བཅོས་བྱས་བྱས་ཚུར་འདི་འདྲའི་ཞིག་ཕེབས་ཡོང་དུས་སེམས་ལ་སེམས་འཚབ་དང་དངངས་སྐྲག་དང་ཨ་ནི་ག་སོར་གོང་ས་མཆོག་ངལ་གསོ་སྐྱོན་དགོས་འདུག་ཟེར་ཡ་སོགས་འདི་ཚོ་ཚང་མ་ང་ཚོའི་མཚམས་སེམས་ནང་ལ་ཡ་ཅི་ཅིག་གི་ཨ་ནི་གོང་ས་མཆོག་དེ་ཅི་ལྷོད་ལྷོད་ཞུ་བ་ཡིན་ན་ད་རྗེས་ལ་ཡག་པོ་བྱས་ནས་ཕར་ཕྱིན་ནས་ཨ་ནི་ཡག་པོ་ཅིག་དྲག་ཅིག་ཨ་ནི་ང་ཚོ་ཚང་མ་ལ་ཡ་མུ་མཐུད་ནས་ལོ་113་ཞལ་བཞེས་བྱས་པ་ནང་བཞིན་འདི་སྒང་ལ་ཡ་120་ག་ཚོད་བཞུགས་ཡོད་ནས་བཞུགས་རོགས་གནང་ཟེར་བྱས་བྱས་ང་ཚོ་ཚང་མའི་འབོད་སྐུལ་ད་ག་རང་རེད། སྨོན་འདུན་ད་ག་རང་རེད། བོད་པ་རྩམ་ཟས་པ་ཚང་མས་ཀྱི་རེད། སོང་ཙང་ཁྱེད་རང་སྐད་ཆ་འདི་དྲན་དེ་ཚོ་བོད་ནང་ལོགས་ལ་ཡ་བོད་མི་ཚོ་ལ་འདི་འདྲའི་སྐད་ཆ་དེ་ཚོ་གོ་ན་དངོས་གནས་དྲང་གནས་སེམས་ནང་ལ་ཤོམ་ཡ་མེད་པ་ཅིག་དེ་ཡང་ད་དངོས་གནས་དྲང་གནས་མིག་ཆུ་ཤོར་བའི་སྐད་ཆ་རེད་འདུག་བ། ཁྱེད་རང་དངོས་གནས་དྲང་གནས་ཐབས་སྐྱོ་བོ་རེད། ད་བོད་པ་གི་མིང་ཅིག་འཁྱེར་ནས་ཐབས་སྐྱོ་བོ་རེད། རྒྱ་མི་གི་རྒྱུག་ཁྱི་རང་རེད་ད། ད་འདི་རང་བཙན་ལྟ་བ་འཁྱེར་མཁན་མི་མ་རེད་ད། ཁྱེད་རང་རྒྱ་མིའི་རྒྱུག་ཁྱི་རེད་ད། ཇོ་བོ་རིན་པོ་ལགས། ཚད་ནས་བརྒལ་སོང་ད། ད་དངོས་གནས་དྲང་གནས་མི་དེ་གྲས་དེ་ཚོ་ངས་ཀྱི་དེ་རིང་དེ་ཡ་བོད་པ་རྩམ་ཟས་པ་ཅིག་གིས་ཨ་ནི་འབོད་སྐུལ་ཞུ་ས་དེ་ང་རང་ཚོ་གི་བདེ་སྲུང་། ད་ག་ནང་བཞིན་པའི་བཀའ་ཤག་ད་ག་ནང་བཞིན་སྤྱི་འཐུས་ཆ་ཚང་དང་ད་ག་ནང་བཞིན་མི་དེ་བསྡད་ས་ག་བ་ཡིན་འདི་གི་ས་གནས་ཀྱི་མི་མང་དང་འདི་གི་འགོ་ཁྲིད་ཚང་མ་ལ་འགན་ཡོད་རེད་ཅེས་ཞུ་ཡས་ཡིན་ད། དངོས་གནས་དྲང་གནས། འདི་ཚོ་གྲས་དེ་ཚོ་དངོས་གནས་དྲང་གནས་ད་ཚད་ནས་བརྒལ་བའི་ལས་ཀ་རེད་ཤག་དངོས་གནས་དྲང་གནས་ནུས་འཁྱོལ་ཡ་མི་འདུག་ད། ནུས་འཁྱོལ་ཡ་མི་འདུག་ང་ཚོ་བོད་པ་འདུག་ལྟ་དུས་ག་ལ་ཚང་མ་ག་ཟེར་དགོས་རེད། ད་ལྟ་ཅིག་རྙོག་དྲ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་ཡོད་རེད། ཡིན་ནའི་འདི་གནས་ཚུལ་འདི་ག་སླེབས་ན་རྙོག་དྲ་ག་བ་མོ་ག་རེ་ཡིན་ནའི་འདི་གནས་ཚུལ་འདི་དངོས་གནས་དྲང་གནས་ནུས་མ་འཁྱོལ་བའི་གནས་ཚུལ་རེད་ད། ཁྱེད་རང་སྐད་ཆ་བཤད་བསྡད་ཡ་དེ་ཚོ་ག་ཚོད་ཆབ་སྲིད་སྒང་ལ་ཡ་མཐོ་དམའ་གནས་ཚུལ་ཡོང་གི་ཡོད་རེད། ཁོ་དགའ་གཅིག་གིས་དགའ་གཅིག་གིས་མ་དགའ་དེ་འདི་ལ་བྱེད་ཡས་གང་ཡང་ཡོད་མ་རེད་ད། འདི་ལ་ཡ་བསམ་བློ་རྒྱ་ཆེན་པོ་ཞིག་བཏང་བྱས་ད་ད་ལྟ་གོང་ས་མཆོག་གིས་གསུངས་རེད། ང་ཚོ་ད་ལྟ་ཆབ་སྲིད་ཀྱི་ད་ལྟ་དམངས་གཙོ་འདི་གསར་པ་ཡིན་ཚུལ་སྒང་ལ་ང་ཚོ་མེ་ཅུར་ཆགས་དགོས་འདུག་ཟེར་གི་འདུག་ཨ། ད་འོ་འདི་ད་ལྟ་ཆགས་ཡོད་མ་རེད་བ། འདི་ཁག་ཡོད་མ་རེད། ཡིན་ནའི་དུས་ཚོད་ཅིག་སླེབས་ན་སླེབས་ཡོང་གི་རེད། སྐད་ཆ་གནས་ཚུལ་འདི་ཚོ། སྤུངས་ས་དེ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་གོང་ས་མཆོག་བཀའ་བཞེས་སོང་འགྲོ་དགོས་ཀྱི་ཡོད་རེད། ད་གལ་ཆེ་ཤོས་དེ། ཨ་ནི་མི་ཁྱོད་བློ་བཟང་བསྟན་དགའ་ལབ་ཡ་དེ་ཁྱེད་རང་ཚད་ནས་བརྒལ་སོང་ལབ་ཡ་ཡིན། ཨ་ནི་ང་རང་ཚོ་གི་སྤྱི་འཐུས་རྣམ་པ་ཚང་མ་དང་། ཨ་ནི་ང་རང་ཚོ་གི་བདེ་སྲུང་གི་དང་ཨ་ནི་ད་ག་ནང་བཞིན་བཀའ་ཤག་སྲིད་སྐྱོང་། ད་ག་ནང་བཞིན་པའི་འདི་ནི་མ་སྤྱི་འཐུས་ཆ་ཚང་ལ་ཡ་འདིའི་ཐོག་ལ་འགན་ཡོད་ད་ཟེར་བྱས་དངོས་གནས་དྲང་གནས་བོད་པ་རྩམ་ཟས་པ་ཅིག་གིས་འབོད་སྐུལ་ཞུ་ཡས་ཡིན། ད་ག་ནང་བཞིན་པའི་མི་སྒེར་མང་པོ་ཞིག་ཡོད་རེད་འདི་བ་ལ་ཡ། འདི་བ་ཡ་གནས་ཚུལ་ད་ཆབ་སྲིད་ཐོག་ལ་ཡ་ཅིག་གནས་ཚུལ་ཡོང་དུས་ག་ལ་ཡ་ཅིག་ཁྲིམས་ཐོག་ལ་བཀལ་བསྡད་མཁན་མི་དེ་འདྲ་དེ་ཚོ་ཁྲིད་ད་དེ་རིང་དོན་ཞུ་མ། ཁྱེད་རང་ཚོ་མི་དེ་ཁྲིམས་ཐོག་ལ་བཀལ་ཤོག་ད། དངོས་གནས་དྲང་གནས་དེ་ནི་དཔའ་བོ་ཡིན་ལབ་ཡིན་ད་ངས་དེ་རིང་། དངོས་གནས་དྲང་གནས་ད་འདི་འདྲའི་དུས་ཚོད་ལ་བཀལ་འོ་རེད་ད་མི་དེ་ཚོ། དངོས་གནས་དྲང་གནས་རེད་ད། གོང་ས་མཆོག་ང་ཚོ་ཐུགས་རྗེ་བཀའ་དྲིན་འདི་འདྲའི་ཅན་ཞིག་ང་ཚོའི་སངས་རྒྱས་ང་ཚོའི་བླ་མ་ང་ཚོའི་སྐྱབས་བཅོལ་ས་ང་ཚོ་ཞོགས་ཀས་ཡར་ལངས་ནས་མཆོད་མེ་ཕུལ་བྱས། འོད་འཇའ་ཕུལ་བྱས་ཕྱག་འཚལ་བྱས་སྐུ་ཚེ་རིང་ནས་རིང་དུ་བརྟན་ཡས་ཀྱི་སྨོན་ལམ་རྒྱག་བསྡད་ས། སོ་སོའི་གི་སྐྱབས་གནས། དེ་འདྲའི་ཅིག་ལ་ཡ་སྐུ་དབང་དེ་འདྲའི་བཏབ་ཡོང་དུས་ག་ལ་རྒྱ་མི་ལ་སྡུག་སུ་ཆེ། རྒྱ་མི་གིས་ད་ག་རེ་བཤད་པ་ཡིན་ནའི་ཁོ་ལ་ང་ཚོའི་གི་ཆ་འཇོག་བཞག་དགོས་ཡ་ཆ་བཞག་དགོས་ཡ་ཁོ་ར་ཡོད་མ་རེད། ཁོ་རྒྱ་མི་ཀླ་ཀློ་རེད། རྒྱ་མི་ཆོས་ལ་ཁས་མ་ལེན་མཁན་ཅིག་རེད། ཁྱོད་བོད་པ་ཆོས་ཁས་ལེན་མཁན་བོད་པ་རྩམ་ཟས་པ་ཅིག་གིས་དེ་འདྲ་བཤད། རྣམ་རྟོག་རེད་ལབ་ཡ་ད། ཁྱོད་དཀོན་མཆོག་གསུམ། ཁ་ནས་ཁྲག་སྐྱུག་ནས། རྟགས་མཚན་སྟོན་ཡོང་གི་རེད་ད། ཇོ་བོ་རིན་པོ་ལགས་དེ་འདྲའི་གྲས་དེ་ཚོ་མི་དེ་ཚོ་གྲས་དེ་ཚོ་ཁ་བདག་པོ་རྒྱག་ཤོག་མ་གཏོགས་ཇོ་བོ་རིན་པོ་ད་ང་རང་ཚོ་གི་འགོ་ཁྲིད་མཁན་ཚང་མ་ལ་འགན་ཡོད་དོ། ཇོ་བོ་རིན་པོ་ལགས། དེ་ནི་མཐའ་མ་དེ་ཡང་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་ཅེས་ཞུ་བའི་ད་ག་ནང་བཞིན་པའི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱོར་པ་ནས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་ཁྲིའི་བར་དུ་བརྟན་གྱུར་ཅིག་ཞུ་བ་ཡིན་ད། ཇོ་བོ་རིན་པོ།